ང་རང་ཨན་བོག་སིང་ཆུང་ཆུང་ཞིག་བྱེད་དགོས་བསམ་ར། ཨན་བོག་སིང་དེ་ཨ་ནི་དེ་ཅ་ལག་དེ་རེད། ཅ་ལག་དེ་སུད་སི་ནས་སླེབས་རྒྱུ་རེད། ང་རང་ཨ་ཅག་ཅིག་རེད། ཨ་ཅག་དཔེ་ཁ་ལོ་ད། ནམ་རྒྱུན་ཨ་ཅག་ངོ་། 맛있어. 너무너무 맛있어. ཡ་ད་བྱེད་ཡ་ང་། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་རེ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་ཊི་པེ་རིང་སི་སི་ཊར་གྱི་ཅེ་ནལ་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་ད་རིང་ང་ཚོ་གི་བརྙན་ཐུང་འདི་ཡ་རྒྱུན་རིང་པོ་ཅིག་ལ་ད་བརྙན་ཐུང་བཟོས་ར། ཨ་ནི་བཟོས་མ་དགོས་པའི་རྒྱུ་མཚན་དེ་ད་ག་ལ་བར་ཁ་སང་ནས་ང་གཟུགས་པོ་ཏོག་ཙམ་བདེ་པོ་མི་འདུག་ར། ཨ་ནི་འོ་ཕྱིན་ང་བརྙན་ཐུང་བཟོས་ར་མ་སོང་ར། ཨ་ནི་སྤྱིར་བཏང་ནས་བརྙན་ཐུང་འདི་ང་ཚོ་གི་ག་ལ་བར་བརྙན་ཐུང་ངས་མ་བཟོས་བར་དུ་ཁོང་ཚོ་ཏོག་ཙམ་བཟོས་ཏོག་ཙམ་ག་ལ་བར་དཀའ་ལས་ཁག་པོ་རོ་བྱོས་ར་ཡ་བཟོས་ཡོད་མ་རེད་ཡ། འོ་འདི་རེད། ཨ་ནི་ད་ད་ལྟ་འདི་ལ་ད་བརྙན་ཐུང་ད་རིང་ང་བརྙན་ཐུང་འགོ་བཙུགས་བཞག་དགོས་བསམ་ཟེར་ར། ད་ད་ལྟ་ང་ཞོལ་ལ་ཨ་ནི་གདན་འདི་ཚོ་ཚང་མ་བཀྲུས། དང་ཚོ་ལི་ཝིང་རུམ་ལ་སྒྲོམ་གཟན་དེ་ཡོད་ར། སྒྲོམ་གཟན་དེ་ཁ་ས་ཞོགས་ཀས་ཆུ་སླེབས་དུས་འོ་འདི་ཚང་མ་ཆུ་བཀྲུས། གདན་ཚང་མ་བཀྲུས་བྱས་ར། ཨ་ནི་ཞོགས་ཀས་བྷི་རེག་ཕ་སི་ང་ཚ་མོ་བཟོས། ཨ་ལུ་པ་ར་ཊ་བཟོ་དགོས་ད་རིང་ཡོད། ང་ར་ལས་ཀ་ཚང་མ་ཚར་ཟེར་ར། ད་ང་རང་གི་ཁ་ལ་བ་ཉིན་རྗེས་ཅ་དར་འདི་ཚོ་ད་དེ། འོ་དེ་ཚོ་ཚང་མ་མཇུག་རྒྱག་བསྡད་ཡོད། ཨ་ནི་ཞུ་ཡིན་ར། ཨ་ནི་དེ་རྗེས་ལ་ག་རེ་ག་རེ་བྱེད་འདུག་རྣམ་པ་ཚོ་ལ་སྟོན་གི་དེ་བྱེད་དགོས། རླུང་བུ་དཔེ་སྐྱིད་པོ་རྒྱག་ད་རིང་ད་གནམ་གཤིས་ལ་དེ། རྣམ་པ་ཚོ་ངས་སྟོན་གི་དེ་ཆོག་ད་ངས་ག་ཅིག་ཁ་ཚ། ནང་ག་ཅིག་སྒེའུ་ཁུང་ཡོད་ར། སྒེའུ་ཁུང་གི་རྒྱབ་ལོགས་ལ་ངས་ཅིག་བིའུ་ཨ་འདྲ་རུ་བྱར་ད་ད་དེ། གནམ་གཤིས་དཔེ་སྐྱིད་པོ་འདུག་ད་རིང་གནམ་གཤིས་ཨ། རེད། ད་ད་ལྟ་ང་རུམ་ཚང་མ་ཚོར་ཏེ་རེ་བཞག་ཡོད། ང་ཧ་ཅང་ད་ལྟ་ཉེས་ཅན་དེ་ཚོ་ཚང་མ་ཅ་དར་མཇུག་རྒྱག་བསྡད་ཡ། ད་རིང་འདི་ཚང་མ་ཅ་དར་ཐང་ག་ལ་བཀྲམ་བཞག་ཡོད་ཡ། ཚང་མ་ཚོར་ཏེ་རེ་བསྡད་ཡོད། ད་ལྟ་གཙང་མ་བཟོས་ཡིན་ཚང་མ་ཡོད། ཧའི་རྣམ་པ་ཚོ། ད་ད་རིང་ང་གི་ཝི་ལོག་ཁ་སང་ཝི་ལོག་དེ་ང་ཀོན་ཊི་ནིའུ་བྱེད་ཐུབ་མ་སོང་ར། ད་རིང་ང་མུ་མཐུད་ནས་ད་བརྙན་ཐུང་འདི་མཐུད་ནས་བཟོ་གི་ཡོད་ལབ་ཞུ་ཡ་ར། ད་རིང་ད་ལྟ་ངེད་ཀྱི་རྣམ་པ་ཚོ་ལ་ངས་ང་རང་ཨན་བོག་སིང་ཆུང་ཆུང་ཞིག་བྱེད་དགོས་བསམ་སོང་ར། ཨན་བོག་སིང་དེ་ཨ་ནི་དེ་ཅ་ལག་དེ་རེད། ཅ་ལག་དེ་སུད་སི་ནས་སླེབས་རྒྱུ་རེད། ང་རང་ཨ་ཅག་ཅིག་རེད། ཨ་ཅག་དཔེ་ཁ་ལོ་ད། ནམ་རྒྱུན་ཨ་ཅག་ངོ་ཤེས། ཨ་ཅག་ང་རང་ལ་ད། ཁ་ལོ། ང་ཚོ་གི་བརྙན་ཐུང་འདི་འགོ་བཙུགས་ནས་བཞིན་ཨ་ནི་ཨ་ཅག་ངོ་ཤེས་རྒྱུ་རེད་ཡ། ཨ་ནི་ཨ་ཅག་མཉམ་དུ་འབྲེལ་བ་ཆགས། དེ་ལྟ་འོ་དེ་ལྟ་ཨ་ཅག་མཉམ་དུ་ང་བརྙན་ཐུང་བཟོས་ནས་བཞིན་ཨ་ཅག་མཉམ་དུ་འབྲེལ་བ་ཆགས་རྒྱུ་རེད་ལབ་ཞུ་ཡ་ད། ཨ་ཅག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཡི་གེ་འདི་ངེད་ལ་ཡ་ང་ལ་ཁ་ལོ་རེད། དངུལ་ཏིས་བསྐུར་རེད་ཡ། ད་ལྟ་དེ་ལ་ཡ་ཏིས་བ་ན། ད་ལྟ་དེ་ལ་ཨ་ཅག་མོ་རང་གིས་ང་ལ་ཉིན་ཅན། བཀྲ་ཤིས་སྒྲོལ་མ། ང་ཁྱོད་རང་གི་ཕེན་ཡིན། ཨ་ནི་ང་ཁྱོད་རང་ལ་ཅ་ལག་བསྐུར་ཡ་ཡིན་ལབ་ན་ཟ་ཡ། ཨ་ནི་འོ་བྱས་ན་ཅ་ལག་དེ་ང་ད་རིང་ཨན་བོག་སིང་བྱེད་དགོས་བསམ་སོང་ཡ། ང་ཅ་ལག་ཁ་སང་ནས་བྱས་རེད། ཨ་ནི་ང་རང་གཟུགས་པོ་བདེ་པོ་མེད་བྱས་ར་བཟོ་ཡ་རག་མ་སོང་ར། འོ་བྱས་ན་རྣམ་པ་ཚོ་སྟོན་དགོས་བསམ་སོང་ད། ཅ་ལག་ཆུང་ཆུང་ཡིན་ན་ཅ་ལག་ཆུང་ཆུང་བྱས། ཨ་ནི་ཅ་ལག་དཔེ་གལ་ཆེན་པོ། དང་པོ་དེ་ལ་ཨ་འདི། དེ་བར་གེན་སི་ཊོག་ག་ཅི་ཡ། སི་ལམ་དེ་བཞག་ལས་ར། ཚོན་ཁྲ་འདི་དཔེ་སྙིང་རྗེ་མོ་འདུག་ར། ཅི་ད་ལས་དེ་ང་སི་ལམ་དཔེ་དགའ་བོ་ཡོད་ད། ཁ་ལོ་རེ་མཐུག་ཆེན་པོ་བྱས་ནི་གོང་ཆེན་པོ་ར། ད་དེ་ཉོས་ན་ད། གོང་ཆེན་པོ་བྱས་ར། ཨ་ནི་སྙིང་རྗེ་ཨ་ཅག་ང་ལ་བསྐུར་བཞག་ལས་འདས་ར། ཨ་ཅག་གི་སུད་སི་ནས་བསྐུར་རྒྱུ་རེད། ཨ་ནི་ཨ་ཅག་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ནམ་མཁའ་ཁ་ལ་ང་རང་གི་རྐང་པ་གི་ཚད་དང་ཚང་མ་གཅིག་པ་ཏག་ཏག་རེད་ཤག་དཔེ་ཡག་པོ་འདུག་ཨ་ནི་ཚོན་ཁྲ་དཔེ་སྣང་བ་འགྲོ་ས་འོད་ཡག་པོ་འདུག་ཡ། སི་ལམ་དེ་ཁ་ལ་ང་དཔེ་སྣང་བ་འགྲོ་འདུག་དེ་བར་གེན་སི་ཊོག་ག་ཞིག་འོད་ཡག་པོ་བསྐུར་ཤག་ཨ་ཅག་ལ་ཐུགས་རྗེ་གནང་ཞུ་ཡས་ལ། ཨ་ནི་དེ་ཁུ་ཏུ་ཞུ་ནས་ད་མ་ཁ་ཤོག་ ཨ་ནི་ཨ་ཅག་ཡིན་ཅེ་ད་ཐག་རིང་པོ་འདི་ནས་ཅ་ལག་ཁྱེར་ནས་སླེབས་ཡོད། ཨ་ནི་ཨ་ཅག་ཅ་ལག་ཁྱེར་ནས་ངེད་ལ་ཨ་ཅག་ཐུགས་རྗེ་གནང་ལབ་ལབ་ཡིན་ཅེ། ཐག་རིང་པོ་ནས་ཅ་ལག་ཁྱེར་ནས་སླེབས་ལས་སླ་པོ་ཡོད་མ་རེད་ཡ། ཨོ་ཙོ། ཨ་ནི་ད་མགྱོགས་པོ་མགྱོགས་པོ་བྱུང་། ཅ་ལག་གཉིས་པ་ད་ཨ་ཅག་གི་ཐིག་ཁུག་ཤག་ག་ལེ་རེད། ཅི་ག་ལེ་རེད། སུབ། སུབ་བསྐུར་བཞག་དེ་སུབ་དེ་འདི་རེད་ཤག་ང་ཚོ་ཡ་ཤ་ཡོད་ཨོ་དེ་རེད་ཤག་ཨ་ཅག་དེ་ཁ་ལག་མོག་མོག་འགྲོ་དང་དེ་བཟོས་དུས་བླུགས་ཞིམ་པོ་རེད་ལ། ཨ་མ་དྲི་མ་ཞིམ་པ་ལ། འོ་དེ་རེད་ལ་ད་ཨ་ཅག་གིས་ཨ་ནི་སི་ལམ་བར་གིན་སི་ཊོག་དང་དེ་སུབ་ཅིག་བསྐུར་བཞག་ཐག་རིང་པོ་འདྲ་ཤག་ཡ་ཨ་ནི་ཨ་ཅག་ལ་ཐུགས་རྗེ་གནང་ལབ་ནས་ར། ཁ་ལོ་དཔེ་དགའ་བོ་བྱུང་སོང་། ཨ་འདྲ་ཐག་རིང་པོ་ནས་ཨ་ཅག་ད་སྙིང་རྗེ་ང་ལ་སི་ལམ་དང་ཨ་འདྲ་ཅ་ལག་རོགས་བསྐུར། ད་དུང་སྙིང་རྗེ་ད་དུང་ཅ་ལག་བསྐུར་ཡ་ཡིན་ལ། ད་སྙིང་རྗེ་མི་ལ་ཡང་མི་ཁོ་རང་ཚོ་པའི་ཅ་ལག་ཡང་འཁྱེར་ཡ་དང་འདྲ་སྙིང་རྗེ་ཅ་ལག་མང་པོ་ཞིག་འཁྱེར་ཡ་ད་ཅ་ལག་མང་པོ་དེ་འདྲ་འཁྱེར་ཐུབ་མ་ར་ཡ། འདི་ག་ཁྱིམ་ལས་ན་བའི་ཡོད་ཡོད་ར། འོ་ཞེ་ཨ་ཅག་ད་དུང་ཅ་ལག་བསྐུར་ཡ་ཡིན། ཏིས་ད་ཁག་པོ་བྱེད་འདུག་ལབ་ལ་ས། ཡ་ཡ་ཨ་ནི་ཨ་ཅག་ལ་ཐུགས་རྗེ་གནང་། ཨ་ཅག་ངས་ཅིག་བློག་ཚང་མ་ལྟ་གོ་རེད་ར། ཨ་ཅག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཉིས་པ་ལ་ཡང་ང་རང་གྲོགས་མོ་ཞིག་ཡོད། ཧྥ་རན་སི་ལ་ཡོད་ར། ཨ་ནི་མོ་གི་སྙིང་རྗེ་ཁ་སང་མོ་དེ་གུང་སེང་སླེབས་ར་ཡ། མོ་ཡིས་ང་ལ་ཡུ་རོ་60། ཨོ། ཡུ་རོ་60ཅིག་དང་ཨ་ནི་ང་ལ་པེ་ཁུག་ཅིག་བསྐུར་བཞག་དེ། པེ་ཁུག་ཅིག་བསྐུར་བཞག་ལབ་ར། ན་ཐུགས་རྗེ་གནང་ལབ་ར། ཉི་སྒྲོན་ཐུགས་རྗེ་གནང་། ངས་ཅིག་བརྙན་ཐུང་ལྟ་གི་ཡོད་རེད། ཐུགས་རྗེ་གནང་ལབ་ལབ་ཡིན། ཡ་ཨ་ནི་ད་འདི་རྗེས་ལ་ཨ་ནི་ད་ག་རེ་ག་རེ་བྱས་ཨ་ནི་སྟོན་འོ་ར། ད་རིང་ང་ཀིམ་བབ་ཅིག་བཟོས་འོ་བསམ་ཟེར་ར། ངས་རྣམ་པ་ཚོ་ལ་སྟོན་གི་སྟོན་བྱེད་དགོས་ལབ་ཞུ་ཡ་ཡིན། ཨ་པུ་དེ་མི་འདུག་དེ་ཁྲེབ་ཏོ། ཨ་ནི་ཨེ་འདྲ་རོ་ཞིག་ཏུ་ང་ཡང་དེ་ག་ད་ཀིམ་བབ། ཀིམ་བབ། ཀིམ་བབ་ར། ཀིམ་བབ་ར་ཞིག་ཀིམ་བབ་དང་བི་བིམ་བབ་དེ་འཁྲུག་འཁྲུག་དེ། འདི་དེ་ཞིག་ཡོད་ད་ཡང་ཡིན་ར། ཞིག་ཡོད་ར་མང་པོ་མང་པོ། འདི་ཅི་ཀེན། འདི་བྱ་ཤ། འདི་བྱ་ཤ་འདི་ངེད་ཀྱི་རེས་ཉོས་པ། ཨུ་ཚུ་ཡུལ་ཚོ་མི་ཞིག་གའུ་མི་ཨ་ནི། རེད་ད་ང་ཚོ་མོ་གྲ་སྒྲིག་བྱེད་དེ་རེད། འདི་ལྟེ་བ་དེ་ལ་སྒོ་ང་ཟེར་དེ་བྱས་ད་དེ་ཨོམ་ལེ་ཊི་དེ་ཚང་ཤ་ཡི་གི་རང་། ཡ་ད་ང་ཚོ་ཡ་ཨ་ནི་ཁ་ཚ་ང་ད་པད་མ་ཚ་ད་ཅིན་གྲ་སྒྲིག་བྱས་པ་ཨ་དེ། ད་དེ་ཚ་ཚ་ཚ་ཟེར་ར། ང་ཚོ་མོ་ཕྱི་ལོགས་འགྲོ་འདི་ས། ཡ་ཨ་ནི་ད་ང་ཚོ་ད་རིང་ཀིམ་བབ། ཡུ་རིན་པོ་ཆེ་ཀེམ་ར་དེ་ལས་ས་ཡ་ཡུ་ཊུབ་མ་སེ་མ་སེ་ཆུ་ཡ་ཁྲེབ་ཚ་ཚ་ར་ཚང་མ། ཨ་ནི་རྫུན་མ་ཞུ་ཡ་སྙིང་རྗེ་ཡུ་ཊུབ་དེ་ལ་ཨ་ཅག་ཡི་མ་བཟོས་ན་ཨ་ཅག་ཡི་མགོ་མ་བཙུགས་ན་ཡ་ང་ཚོ་སུམ་མདོ་མགོ་བོར་བཙུགས་མེད་ཡ་འགྲོ་བ་ང་ངུ་ཆུང་ང་ཨེག་སེབ་བྱོས་ར། མགོ་བོར་བཙུགས་མེད་ཨ་ཅག་ཡི་མགོ་མ་བཙུགས་པོ་ཡ་ང་ཚོ་མགོ་བཙུགས་མ་ག་ན་ཨ་མ་བཟོས་མ་བཟོས་མ་བཟོས་ཆི་ར་ཨ་ཚང་མ་ཁྲེབ་ཤི་ར་མ་བཟོས་ཨེ་དེ་དེ་ཉལ་ས་ལ་ཉལ་ནི་དེ་ལ་མི་ཡོད་རོ་ཡ། ད་ཨ་ཅག་ད་རིང་འགོ་བཙུགས་ཤག་ཡུ་ཊུབ་ན་ཨ་ནི་ཀེམ་ར་ལ་དེ་ར་སོ། ད་དེ། སྣུམ་འདི་དེ་རེད་ཤག་ལའོ་ཙམ་ཟེར་ཡ། ང་ཚོ་ད་ལྟ་ཨེ་མ་ཛོན་ལ་ངེད་ཀྱི་སྣུམ་འདི་ཨེ་མ་ཛོན་ནས་མངགས་ཡིན། ཨ་ནི་སྣུམ་འདི་ག་ལ་འོ་རེད། སེ་སི་མི་ཨོ་ཡལ་འདི་ཨ་ནི་རོ་སི་ཊེཌ་འདི་མངགས་ན་ཡག་ག་འདུག་ངས་མངགས་སྟངས་འདི་ནོར་ཞིག་ཡོད། རོ་སི་ཊེཌ་འདི་མངགས་ན་ཨ་ནི་དྲི་མ་ཡག་ག་འདུག་མི་འདུག་ད་ངེད་ཀྱི་མིག་མ་བལྟས་ནས་ངས་སེ་སི་མི་ཨོ་ཡལ་ལ་ད་ག་རང་མངགས་བཞག་ར། ཁྱོད་རང་ཚོ་རྗེས་ལ་རྣམ་པ་ཚོ་ཁྱོད་རང་ཚོ་ཡང་ཨོན་ལན་ལ་མངགས་དུས་ཨ་ནི་རོ་སི་ཊེཌ་ལ་བྲིས་རྒྱུ་དེ་ལ་ད་ག་རང་ལ་ལི་རེད་ཡ། འོ་དེ་མངགས་ལོ་ཨ་ནི་ཡག་ག་རེད། དྲི་མ་ཞིམ་པ་རེད། ད་དེ་སེ་སི་མི་སྣུམ་རེད་ད་ར། ཡིན་ནའི་དྲི་མ་མི་འདུག་ཡ། དེ་ལ་ང་རང་ཚོ་ནོར་མལ་སྣུམ་ཅིག་ཡོད་ཡ། འོ་འདི་རུ་དྲི་མ་ཁ་ཡི་འདུག་ར། འོ་འདི་ཞུ་ཡ་ཡིན། ཨ་ནི་ཡ་ད་དེ་རྗེས་ལ་ང་ཚོ་ག་འདྲ་བྱས། ད་རིང་ང་ཡ་ཀིམ་བབ་ཟ་མཁན་ཡོད་འགྲོ་ཟེར་ར། འོ་ཞིག་ནི་ང་ཁོང་ཚོ་ལ་བཟོས་ད་ལན་ལན་པ། འོ་འདི་རེད་ལ་ད་རྗེས་ལ་སྟོན་འོ་ར། དེ་དྲི་མ་འདི་ད་དེ་འདི་བས་ངེད་ཀྱི་ཨོན་ལན་ལ་ང་ཡི་འདི་ལ་ཁ་ལེ་རེད། དྲི་མ་འགྲོ་ག་ཡི་ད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 ། འོ་འདུག་འདི་ལ་ཁ་ལེ་རེད། འདི་ལ་སི་ཝིཌ། སི་ཝིཌ། འོ་འདི་བས་ངས་ཨེ་མ་ཛོན་ནས་མངགས་ཡོད། འདི་ཨེ་མ་ཛོན་ནས་མངགས་ཡིན་དེ། དེ་ཚོ་ཚང་མ་ངས་ཨེ་མ་ཛོན་ནས་མངགས་ཡིན་ད་དེ། ཆོས་ལུགས་ད་འདི་ད་འདི་ནི་གི་སེམས་ཡ་སེམས་ཡ་ད་ཆོས་ལུགས་ཡིན་འདི་ལི་སོ་ནུ། ཆོས་ག་ཟུམ་ཚ་རེ་ཚ་རེ་དོན་ད་བུ་ང་བུ་ང་ལོ་སེམས་ཚ་རེ་ད་འགོ་བཅུ་མེད་ས། ནམ་མཁའི་ཁུར་མ་ལེ་རུ་ར་སྤང་གི་མེ་ཏོག་འཇའ་རུ་ར་མི་ཡི་སེམས་ཁ་ཆུ་ར་བ། ལྷ་ཡི་སེམས་མོ་འཇའ་མེ་ན་བུ་ང་མེ་ཏོག་དྲི་བའི་ན་ཆོས་ཟུམ་ཉི་མ་མ་ཐུབ། འབུམ་ཆོས། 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 འབུམ་ཆོས་ད་ཧིང་གཏམ་ཧིང་གཏམ་བཤད་དེ་དེ་ད་དེ་ད་མི་ཚེ་གཅིག་རང་ཧིང་གཏམ་བཤད་གོ་ནོ། འབུམ་ཆོས་ད་ཕ་མ་ཕ་མ་སྟབས་བདེ་བདེ་ད་བདེ་ད་སེམས་ཁ་དགའ་བ་ཚད་མེད་བྱུང་མེད་ས། གནམ་ལས་གནམ་ལྕགས་བེ་རུ་ར། ས་ལས་ས་ཆུ་དེ་རུ་ར། ཆོས་ལུགས་དགའ་བའི་སེམས་མི་འགྱུར། བུམ་གཞན་དང་གཞན་གྱི་དགའ་རུ་ར། གཞན་གྱི་དགའ་ཆེ་ལབ་རུ་ར། ཆོས་ལུགས་བསྟན་བྱ་ས་རང་ཀེ་ཧྥེ་ལས་ཀྱི་རོ་དེ། ལྡི་ལི་ཅི་ས་རང་ཀེ་ཧྥེ་ལས་ད་ཡ། ས་རང་ཀེ་ཧྥེ། ས་རང་ཀེ་ཧྥེ་ཕི་ལོག་རེད་དེ། ཨ་མ་ཨོ་ཏོ་ཅི་ན་ལ་ལོ་ཀིམ་བབ་ད་པུ་ར་ཀྱོ། བྲོ་བ་ད་ཡོད་ཆགས་འདུག་ད། བྲོ་བ་ཆེན་པོ་དཔེ་འདུག་ད་ང་ཚོ་ཞིག་དེ་ཏིས་རེད་དོ། ཀྱོ་མི་ཤ། ཤོ་མ་ངས་ད་ཚ་ཤོ། ཡ་ད་ཕའི་ནལ་ལི་ང་ཚོ་ཅི་ད་ཚང་མ་གྲ་སྒྲིག་ཆགས་ཟིན་ར། ད་ཆུ་ཚོད་དང་པོ་དང་ཕྱེད་ཀ་ཟིན་ཞིག་ར། ཨ་ནི་ད་དེ་རྣམ་པ་ཚོ་སྟོན་ར། ད་ཚང་མ་ཚ་ཚ་བཟོ། ཨ་ནི་ང་ཚོ་ཟ་ཡི་ར། ཨ་ནི་སྟོན་གྱི་ཆུ་ཚང་མ་ལ། དེ་སི་པའི་སི་ར་མེན་བྱས། ཀིམ་བབ་བྱས། བིམ་བིམ་བབ་བྱས། ཡག་པོ་ལབ་འདུག་པས། དེ་ཁྱོད་ལ་དེ། བིམ་བིམ་བབ་འགྲོ་རེད། བིམ་བིམ་བབ། བིམ་བིམ་བབ། པིར་ལེ་ཁྲི་ཡ། ད་ངའི་སི་ཊེལ་འདི་མཐོང་མི་འདུག་ཨ་མ་པད་མ་ཚེ་སྒྲུབ། ང་ཚོ་མོ་བསྟན་འཛིན་གཡུ་མཚོ། བསྟན་འཛིན་གཡུ་མཚོ་ལེན་པས་ཨ་ནི་བིམ་བིམ་བབ་རེད་འདུག་ཟེར་གོ་ནས། དེ་ད་ཚང་མ་མི་འདུག་ཟེར་ཚང་མ་མི་འདུག་ད། ངས་ཅིག་དེ། ང་ཟ་ར་ཟ་ར་ངས་དེ་ལ་ཁོ་ཅི་མི་ཤེས་ཚེ་སྒྲུབ་ལ་ལྟ་ད་ཅག་ཁོ་རང་ཁ་ལ་ཟ་དེ་ཡང་མ་ཤེས་སོ། ནོ་མ་ནོ་མ་མ་ཤེས་སོ། ཡ་ད་བྱེད་ཡ་ང་ཚོ་མོ། ཞིམ་པོ་དེ། ཨ་མ་ཁྱོད་ལ། སུ་ཟེར་ག་སུ་ཟེར་སུ་ཟེར། ད་རིང་འདི་ཨ་མ་ཁྱི་ཅི་རི། འདི་ད་ལ་སི་ཡ། འདི་ཁ་ཤི་ན་ལུ་ར། ཟ་ཡ། བིམ་བིམ་བབ། བིམ་བིམ་བབ། བིམ་བིམ་བབ་རེད་ད་ལོ་བིམ་བིམ། ག་དེ་བབ་རེད། བིམ་བིམ་བབ། བིམ་བིམ་བབ། མི་ཤེས། How's the khichdi? Nice. ཡ་ད་དེ་སྟོང་པ་སྟོང་རྐྱང་ཆགས་སོང་ལེ་དེ། ད་རྒྱག་ཙེ་སེ། ཨེ་དེ་ཧི་རོ་དེ་ཕོན་དེ། སྟོང་པ་སྟོང་རྐྱང་ཆགས་སོང་། དེ་ཁ་ར་ག། ཨོ་ད་ང་ཚོ་དེ་ལན་ཆི་ཚར་སོང་ར། ཁ་ལག་ཟ་ཚར་ཡིན། ཞིམ་པོ་ཡོད་བྱུང་སོང་ར། ཁ་ཚིག་ནས་ང་འདི་ཟ་འདོད་ཡོད་བྱུང་སོང་། ད་ང་རང་ཟ་གི་འདུག་ཁོང་ཚོ་ལ་བཟོས་ཨ་ལན་པ། ཨ་ནི་ཞིམ་པོ་དཔེ་བྱུང་སོང་ར། ཨ་ནི་དེ་ཚང་མ། དེ་ད་རང་ལ་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་རྒྱབ་སྐྱོར་བྱེད་པ་དེ་ལ། ད་ཁ་ཤས་སྙིང་རྗེ་ང་ཚོ་བརྙན་ཐུང་སྒུག་སྡོད་ཀྱི་རེད། ད་བཟོས་ཡ་རག་མ་སོང་ར། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་།